འགོག་བདེན་གྱི་ཁ་ཚོན་ཀྱང་རུང་ངོ་ཟེར་དེ་ལབ་དགོས་དེ་ག་རེ་རེད་ཟེར་བྱུང་སྟེ། རྩ་བའི་ཆ་ནས་ང་ཚོ་དྲང་བདེན་ཟེར་དེ་ག་རེ་རེད་ཟེར་ན་དྲང་བདེན་གྱི་ངོ་གདོང་འདྲ། དྲང་བདེན་གྱི་གོ་དོན་འདྲ་རེད་བ། དྲང་བདེན་གྱི་འགྲེལ་བཤད་འདྲ་ཅིག་རགས་ཙམ་ཅིག་དེ་ཆགས་བསྡད་ཡོད། དེ་ག་རེ་རེད་ཟེར་བྱུང་སྟེ། ང་ཚོ་དྲང་བདེན་ཟེར་ཡ་དེ་རྩ་བའི་གི་ཆ་ནས་རེད་བ། ཧ་ཅང་རྙེད་དཀའ་བ། འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་ཆེས་ཕུལ་དུ་ཕྱིན་པའི་གི་དོན་ནས། ད་ཡོན་ཏན་ཁྱད་པར་བ་ཅིག་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་ང་ཚོ་གི་སྤྱི་ཚོགས་ནང་ལ་དཔེར་ན། ད་ང་ཚོ་སྤྱི་ཚོགས་ཡིན་ཟེར་མཁན་ཡོད་མ་རེད། སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ནས་ང་བདེན་པ་ཡིན། ཁོ་བདེན་པ་ཡིན། ཕར་ཕྱོགས་དེ་བ་བདེན་པ་ཡིན། ཚུར་ཕྱོགས་དེ་བ་བདེན་པ་ཡིན་ཟེར་སོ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 ་བསམ་བློ་གཏོང་བྱུང་སྟེ། དེ་ནི་མ་གཏོགས་ང་དྲང་པོ་མ་ཡིན་མཁན་ཅིག་ཡིན། ཁོ་དྲང་པོ་མ་ཡིན་མཁན་ཅིག་ཡིན་ཟེར་སོ་སོ་སོ་ཅིག་བསམ་བློ་གཏོང་ཐུབ་མཁན་ནི་དཀའ་བོ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཉུང་ཉུང་ཞེ་དྲག་ཆགས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་བྱུང་སྟེ། དྲང་བདེན་དེ་འབེལ་དྲགས་ནས་དང་དྲང་བདེན་དེ་མང་དྲགས་ནས་གལ་ཆེ་དེ་མ་རེད། ལྷག་པར་དུ་ཡང་དེ་ཀྱི་སྤྱི་ཚོགས་ནང་ཡིན་ན་འདྲ། ཀྱི་མི་ཕན་ཚུན་སྒེར་གཅིག་གི་བར་ཡིན་ན་འདྲ། ཁྱིམ་ཚང་གི་ནང་ཡིན་ན་འདྲ། རྒྱལ་ཁབ་དང་རྒྱལ་ཁབ་ཀྱི་ཕན་ཚུན་བར་ཡིན་ན་འདྲ། ད་འཁྲུག་ཟིང་དང་རྙོག་ཟིང་མང་པོ་ཅིག་ཡོང་བསྡད་ཡ་དེ་དྲང་བདེན་ཟེར་དེ་ལ་ངོས་འཛིན་མ་ཐུབ་པ་དང་རེད་བ། དྲང་བདེན་གྱི་དགེ་ཕན་དང་། དྲང་བདེན་གྱི་ནུས་ཤུགས་དང་། དྲང་བདེན་གྱི་བསམ་བློ་དང་རིན་ཐང་མ་རྟོགས་པ་བྱས་ནས་དེ་ལྟར་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དྲང་བདེན་གྱི་བསམ་བློ་ཟེར་དེ་ཀྱི་ཡིད་བཞིན་གྱི་ནོར་ལྟ་བུའི་ཆེས་རིན་ཐང་ཅན་ཡིན་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་བྱུང་སྟེ་རྩ་བའི་ཆ་ནས་ད་དྲང་བདེན་ཟེར་ན་འདྲ་མི་འདུག་བློ་གཟུ་བོར་གནས་ཟེར་ན་འདྲ་མི་འདུག་དེ་ཚོ་ཕལ་ཆེར་ཅི་ཆ་གཅིག་པ་རེད། དེ་འདྲ་ཡིན་དུས་དྲང་བདེན་ཟེར་དེ་ལ་རྩ་བའི་ཆ་ནས་ད་རྒྱབ་ལྗོངས་ལ་བྱམས་བརྩེ་ཡོད་དགོས་ཡོད་རེད། བྱམས་བརྩེ་རྒྱབ་ལྗོངས་ལ་བཞག་པའི་གི་ནས་ཚུལ་དང་ཚུལ་མ་ཡིན་པ་རྣམ་པར་འབྱེད་ཟེར་ན་འདྲ་མི་འདུག་ལམ་གཉིས་རྣམ་པར་དབྱེ་བ་ཕྱེ་བའི་གི་ད་ཤེས་རབ་དེ་དགོས་ཡོད་རེད། ད་དེ་གཉིས་ཀྱི་ཟུང་འབྲེལ་འདྲ་མ་སོང་ན་རེད་བ། བྱམས་བརྩེ་དང་ཤེས་རབ་གཉིས་ཟུང་འབྲེལ་གྱི་སྟེང་ནས་དེ་ནས་ཀྱི་འཇིག་རྟེན་གྱི་སྟེང་ལ་རྒྱུ་གང་ཆེ་ཡིན་ན་འདྲ་རེད་བ། ཀྱི་ཡག་བཙོག་ལེགས་ཉེས་གང་འདྲ་ཅིག་བརྟག་དཔྱད་བྱས་པ་ཡིན་ན་ཡང་བློ་གཟུ་བོར་ཟེར་ཡ་དེ་ད་ཀྱི་བྱམས་བརྩེ་དང་ཤེས་རབ་གཉིས་ཟུང་འབྲེལ་གྱི་སྟེང་ནས་ད་ཐུབ་ཡོད་རེད། བྱམས་བརྩེ་དང་ཤེས་རབ་གཉིས་ཟུང་འབྲེལ་གྱི་སྟེང་ནས་ད་སླེབས་པའི་བསམ་བློ་དེ་ལ་བྱམས་བརྩེ་དང་ཤེས་རབ་གཉིས་ཟུང་འབྲེལ་གྱི་བསམ་བློ་དེ་ལ་དེ་ནས་བློ་གཟུ་བོར་ཟེར་ན་འདྲ་མི་འདུག་དྲང་བདེན་གྱི་བསམ་བློ་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་བྱས་ནས་རེད་བ། ད་ང་ཚོ་ཀྱི་དྲང་བདེན་གྱི་མི་ཚར་བའི་ཚུན་ཆད་ལ་སོ་སོ་མི་དགའ་ས་ཡིན་ན་འདྲ་རེད་བ། ད་སོ་སོ་གི་ཀྱི་ལྡོག་ཕྱོགས་ཀྱི་གཉེན་གཅིག་གི་ལྡོག་ཕྱོགས་འདྲ། དེ་གི་ལས་ཀ་ཡག་པོ་ག་འདྲ་ཅིག་བྱས་པ་ཡིན་ན་འདྲ། སྤྱི་ཚོགས་ནང་ལ་སོང་ར་མཛད་རྗེས་གཟེངས་སུ་ཐོན་པ་རེད་བ། མང་ཚོགས་ལ་ཁེ་ཕན་ཅན། རྒྱལ་ཁབ་དང་མི་རིགས་ལ་ཞབས་འདེགས་ཡོང་མཁན། དེ་འདྲ་ཅིག་ཕྱག་ལས་མཛད་བསྡད་པ་ཡིན་ན་ཡང་དེ་ལ་ཡང་ཡོན་ཏན་མཐོང་བ་དེ་ཕར་བཞག་སྟེ་བཤད་རེད་བ། སྐྱོན་ཅིག་ཀྱང་མཐོང་བསྡད་ཡ་ཅིག་རེད་བ། ཡོན་ཏན་ལ་སྐྱོན་དུ་ལྟ། ད་ཡོན་ཏན་ལ་ཡང་དེ་ནས་སྐྱོན་དུ་བལྟས་ནས་དེ་སྐྱོན་བརྗོད་འབའ་ཞིག་བྱེད་བསྡད་ཡ་རིགས་ཅིག་ཡོད་རེད། ད་དེ་འདྲ་གི་རིགས་དེ་ལ་དེ་ནས་ཏན་ཏན་དྲང་བདེན་ཟེར་དེ་གཏན་ནས་ཡོང་གི་ཡོད་མ་རེད། དྲང་བདེན་ཟེར་བ་དེ་གཏན་ནས་ཡོང་གི་ཡོད་མ་རེད། དེ་ཙམ་དུ་མ་ཟད་ལ་ཡང་སོ་སོ་གི་དགའ་ཉེ་སྤུན་མཆེད་ད་དགའ་ཤོས་ཀྱི་རིགས་དེ་གི་ཡང་ལས་ཀ་ངན་པ་ག་རེ་ལས་བསྡད་པ་ཡིན་ན་འདྲ། སྤྱི་ཚོགས་ནང་ལ་རྐུ་མ་བརྒྱབ་བསྡད་པ་ཡིན་ན་འདྲ། ཇག་པ་བརྒྱབ་བསྡད་པ་ཡིན་ན་འདྲ། དེ་མ་ཡིན་པར་དཀྲུག་ཤིང་སློང་བསྡད་པ་ཡིན་ན་འདྲ་རེད་བ། སྤྱི་ཚོགས་ལ་མི་ཕན་པའི་དེ་ནས་ལས་ཀ་ག་འདྲ་ཅིག་ལས་བསྡད་པ་ཡིན་ན་ཡང་དེ་ཅིག་འཇོན་དེ་ཡོད་བཟོ་འདྲ་ཅིག་རེད་བ། དཔའ་ལོ་ཧོ་ཅིག་གི་མཚན་དེ་བཟོ་འདྲ་ཅིག་འདྲ་ཅིག་ལ་ཅིག་མཇུག་འབྲས་ཧ་ཅང་ངན་པ་ཅན་གྱི་ལས་ཀ་ཡིན་ན་ཡང་བསྟོད་ར་གཏོང་དེ་ཡ་རིགས་ཅིག་ཡོད་རེད་བ། སོ་སོ་གི་དེ་ཀྱི་ཕྱོགས་ཡིན་པའི་སོ་སོ་དགའ་བའི་ཕྱོགས་ཡིན་པའི་དེ་རྒྱུ་མཚན་བྱས་ནས། དེ་འདྲ་ཡིན་དུས་ད་དེ་གས་ལ་དེ་ནས་ཆགས་སྡང་ཟེར་ཡ་དེ་གང་ལྟར་རྩ་བའི་གི་ཆ་ནས་དྲང་བདེན་གྱི་བསམ་བློ་མེད་པའི་སྟེང་ནས་ལབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲང་བདེན་གྱི་བསམ་བློ་ཟེར་དེ་ཧ་ཅང་ཉེ་བར་མཁོ་བ་ཅིག་ཆགས་བསྡད་རེད། དྲང་བདེན་གྱི་བསམ་བློ་ཅིག་ཅིག་གི་མི་ཅིག་ཡོད་ཚུན་ཆད་ལ་མི་དེ་ལ་དེ་ནས་མི་ཚེ་གཅིག་གི་ནང་ལ་དེ་ནས་མི་མང་པོ་ཅིག་གིས་དེ་ལ་ཆེ་མཐོང་ཡོད་པ། བློ་ཁེལ་ཡོད་པ། དེ་ལ་རིག་གསལ་ཆེ་བ་གང་ལྟར་བ། སོ་སོ་གི་དགའ་ཉེ་སྤུན་མཆེད་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། དེ་ཚོ་མང་རུ་འགྲོ་ཡ། ཡོད་པ་དེ་ཚོ་ཡང་ཁ་མི་བྲལ་བ་དེ་འདྲ་ཆགས་ཡོད་རེད། ད་དྲང་བདེན་མེད་ཚར་བའི་ཚུན་ཆད་ལ་དེ་ནས་དེ་ལས་ལྡོག་སྟེ་ཡོད་རེད། རྦད་དེ་ཡོང་། དེ་ནས་ཡང་དེ་དྲང་བདེན་གྱི་བསམ་བློ་ཟེར་དེ་ང་ཚོ་རྦད་དེ་གཉིས། རྦད་དེ་སླ་བ་རེད་བ། དེ་འདྲ་གས་མ་རེད། རྩ་བའི་གི་ཆ་ནས་ང་ཚོ་བྱམས་བརྩེ་དང་བྱམས་བརྩེ་གི་རྒྱབ་ལྗོངས་ལ་བཞག་པའི་གི་དེ་ནས་ ཤེས་རབ་ཅིག་ལ་ཟེར་གྱི་ཡོད་རེད། བྱམས་བརྩེ་མེད་པ་ཡིན་ན་དེ་ནི་ཡང་ཅིག་ཤེས་རབ་གཅིག་པུས་འགྲུབ་ཀྱི་མ་རེད་ལ་ཐོབ་ཀྱི་མ་རེད། རེད་བ། ག་རེ་རེད་ཟེར་ཡོང་དུས། བྱམས་བརྩེ་མེད་པ་ཡིན་ན་དེ་ནི་དྲང་བདེན་ཟེར་ཡ་དེ་ཡོང་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཅིག་ཕྱོགས་ལྷུང་ཆགས་སྡང་གི་བསམ་བློ་མང་པོ་ཅིག་ཡོང་གི་ཡོད་རེད། དེ་གའི་གི་དང་ལེན་ཟེར་གྱི་ལ་ཅིག་བསམ་བློ། བྱམས་བརྩེ་དེ་མེད་པ་ཡིན་ན་ཡང་ཅིག་རེད་བ། བསམ་བློ་སྐྱོ་འགྲོ་ཡ་དང་འཆོར་འགྲོ་ཡ། རང་ས་ལ་ཧ་ཅང་གི་དེ་ནི་ཆགས་ཞེན་བྱས་ནས། ཕར་ཕྱོགས་ལ་དྲང་བདེན་བརྩི་དགོས་ས་དེ་ལ་བརྩི་མི་ཐུབ་པ་བྱས་ནས་སོགས་ལ་དེ་ནི་ཆགས་སྡང་རིས་སུ་བྱས་ནས། ཕྱོགས་ལྷུང་གི་དེ་ནི་གནས་སུ་ཤོར་འགྲོ་ཡ། དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ངེས་པར་དུ་བྱམས་བརྩེ་བ། ཤ་ཚ་བ་དང་སྙིང་ཉེ་བ་དང་། གང་ལྟར་བརྩེ་ཞེན་གྱི་སྟེང་ནས་དེ་ནས་དེ་དང་ལེན་བྱེད་ཐུབ་ཡོད་རེད། དེ་འདྲ་གི་བྱམས་བརྩེ་གི་བསམ་བློ་ཡོད་པ་ཡིན་ན་ཏན་ཏན་དང་ལེན་བྱེད་ཐུབ་ཀྱི་རེད། ཡང་བྱམས་བརྩེ་ཡོད་པ་བྱས་རེད་བ། ཤེས་རབ་མེད་པ་ཡིན་ན་ཡང་ཉེན་ཁ་ཆེན་པོ་ཞེ་དྲག་རེད། བྱམས་བརྩེ་ཟེར་བ་དེ་རྩ་བའི་གི་ཆ་ནས་ཀྱི་བསམ་བློ་ཡག་པོ་ཞེ་དྲག་རེད། སྤྱི་ཚོགས་ཀྱི་སྟེང་ལ་ཞི་བདེ་ལྷིང་འཇགས་ལྡན་པར་བྱེད་པའི་གི་བསམ་བློ་ཁྱད་པར་བ་ཅིག་རེད་དེ། ཡིན་ན་ཡང་ཀྱི་ལེགས་ཉེས་བླང་དོར་ཟེར་ན་འདྲ་མི་འདུག་ཚུལ་དང་ཚུལ་མ་ཡིན་པ་རྣམ་པར་འབྱེད་ཟེར་ན་འདྲ་མི་འདུག་ཡག་བཙོག་དང་བཟང་ངན་གང་གར་གྱི་དགེ་ཕན་དེ་གི་ཆར་ཚད་ནས་རྣམ་པར་འབྱེད་པར་བྱེད་པའི་གི་དེ་ནི་མིག་ལྟ་བུའི་ཆགས་ཡོད་མ་རེད། དེ་འདྲའི་ཡང་ཅིག་ཚོ་ལ་བར་དུ་ཤེས་རབ་དགོས་ཀྱི་ཡོད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། རྣམ་དཔྱོད། དེ་འདྲའི་གི་ད་རྣམ་དཔྱོད་ཀྱིས་ཟིན་པའི་གི་དེ་ནས་བྱམས་བརྩེ་གི་རྒྱབ་ལྗོངས་ཡོད་པའི་བསམ་བློ་ཁྱད་པར་བ་ཅིག་ལ། དྲང་བདེན་གྱི་བསམ་བློ་ཟེར་ན་འདྲ་མི་འདུག་བློ་གཟུ་བོར་གནས་པའི་གི་དེ་ནས་བསམ་བློ་ཟེར་ན་འདྲ་མི་འདུག་ཡང་དེ་འདྲའི་གི་རྒྱུད་ལ་ལྡན་པ་གང་ཟག་དེ་ལ། བསམ་བློ་རྒྱུད་ལ་ལྡན་པ་གང་ཟག་དེ་ལ་དེ་ནས་དྲང་བདེན་གྱི་མི་ཟེར་ན་འདྲ་མི་འདུག་ད་བློ་གཟུ་བོར་གནས་པའི་གང་ཟག་ཟེར་འདུག་སེ་བྱས་ནས་ཆགས་ཡོད་རེད། ད་དེ་ཧ་ཅང་གི་ང་ཚོ་སྤྱི་ཚོགས་ནང་ངོ་ཤེས་དགོས་ཡ་དང་། དེ་འདྲའི་གི་གང་ཟག་དེ་ཧ་ཅང་གི་རིན་ཐང་ཆེན་པོ་ཡིན་པ་དང་རེད་བ། ཆེས་དགའ་ཤོས་གི་ད་གྲོགས་པོ་ཡག་ཤོས་ཡིན་འདྲ་མི་འདུག་ད་དེ་འདྲ་ཅིག་ད་ལྟ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངས་དྲང་བདེན་གྱི་སྐོར་ནས་དྲང་བདེན་གྱི་བསམ་བློ་གི་ངོ་གདོང་དང་། དྲང་བདེན་གྱི་བསམ་བློ་གི་ཁ་ཕྱོགས་དང་། དྲང་བདེན་གྱི་བསམ་བློ་གི་རྒྱབ་ལྗོངས་དང་། དྲང་བདེན་གྱི་བསམ་བློ་གི་ཀྱི་མཇུག་འབྲས་ཟེར་ན་འདྲ་མི་འདུག་དྲང་བདེན་བསམ་བློ་གི་ནུས་ཤུགས་ཟེར་ན་འདྲ་མི་འདུག་དེ་འདྲའི་གི་ད་རྩ་བའི་གི་ཆ་ནས་དྲང་བདེན་གྱི་བསམ་བློ་ཁོ་རང་གི་སྟེང་ནས་འགྲེལ་བཤད་ཕྲན་བུ་ཅིག་འདུག་སེ་བྱས་ནས་ལབ་པ་ཡིན། ད་ནི་རྣམ་པ་ཚང་མ་ལ་དེ་དང་ལ་དྲང་བདེན་གྱི་སྟེང་ལ་སོགས་ར་དེ་ནས་ཤུགས་སྣོན་རྒྱག་ཡ་དང་དྲང་བདེན།